སང་ཕྱི་ཟླ་8པ་གི་ཚེས་9ལ་ང་ཚོ་འདི་ན་ཞི་བའི་གི་ལས་འགུལ་དེ་ཚུགས་པ་རེད། ནང་པ་ལྷ་སའི་ནང་ལ་ཞུགས་ཡིན་ན། དེ་ང་འདི་ན་ཡོང་བ་ལ་སུ་གཅིག་གི་གནོན་ཤུགས་དང་བསྟུན་ནས་དེ་འདྲ་ཡོང་མེད། ང་རང་དང་བླངས་བྱས་ནས་སླེབས་ཡིན། དེ་གསལ་པོ་གསལ་རྐྱང་ཡིན། ད་འདི་ཡོང་ཡག་གི་དོན་དག་དེ་ག་རེ་ཡིན་ཟེར་ན། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་མང་མོས་ཐག་གཅོད་བྱུང་ནས་ཁྲིམས་ཞིབ་པ་གསུམ་མར་གནས་དབྱུང་ལ་བཏང་པ་རེད། གནས་དབྱུང་བཏང་ནས་ཟླ་བ་གཉིས་ཀྱི་རྗེས་ལ་ནི་ཁོ་རང་ཚོ་ཡར་སུ་གཅིག་གིས་བཞག་མི་མེད་ལ་བཙན་འཛུལ་བྱས་ནས་ཁྲིམས་ཁང་ནང་ལ་ད་ལྟ་བར་དུ་ཁྲིམས་ཁང་བཙན་བཟུང་བྱས་ནས་བསྡད་བསྡད་རེད། བོད་མི་མང་གི་རྩ་ཁྲིམས་དང་བོད་མི་གི་རྒྱལ་བ་རིན་པོ་ཆེ་གི་ང་ཚོ་བླ་ན་མེད་པའི་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཙམ་ད་ལྟ་ཞལ་བཞུགས་དུས་སྐབས་ལ་གུས་ཞབས་དེ་འདྲ་བཙན་འཛུལ་བྱེད་ཡ་ལ་སེམས་ཕམ་ཆེ་དཔེ་ཆེན་པོ་འདུག་དེ་བྱས་ནས་དེ་ངོ་རྒོལ་བྱེད་ག་སླེབས་པ་ཡིན། གཞན་དག་ངས་ཀྱི་ང་རང་ཚོ་བཙན་བྱོལ་གཞུང་དང་བདམས་ཐོན་གྱི་སྲིད་གཞུང་དང་དེ་ཚོ་ལ་ང་ལ་གས་གས་ངས་ཀྱི་གཉའ་གི་ལས་ཀ་དེ་ཚིག་གཅིག་བྱས་མེད། བྱེད་དགོས་དོན་ལ་མེད། དེ་གཙང་མ་གཙང་རྐྱང་ང་རང་ལབ་གི་ཡོད། དེ་དེ་གི་ཞོར་དེ་ལ་ད་རེས་གསལ་བཤད་བྱེད་དགོས་ཡ་གཅིག་ལ། ངས་ཀྱི་ཁ་སང་ང་རང་སྒེར་གྱི་བསམ་འཆར་ཅིག་བཤད་རེད། ད་སྒེར་གྱི་བསམ་འཆར། དེ་ཚོགས་པ་དེ་དང་འབྲེལ་བ་གང་ཡང་མ་རེད། ངའི་སྒེར་གྱི་བསམ་འཆར་ཡིན། སྒེར་བསམ་འཆར་ག་རེ་ཡིན་ཟེར་ན། ངས་བློ་བཟང་རྒྱ། ང་འདི་ཝི་ཇེ་པི་ལེ་སི་ལ་འགྲོ་རོགས་རྣམ་པ་102ལ་སྡོད་ཡོད་ཟེར། ཁྱོད་ཀྱིས་ཤོག་ཟེར། ང་ཅིག་ཐུག་དགོས་ཡོད་ཟེར་ལབ་ཡིན་མ་གཏོགས་གཞན་དག་ངས་ཁོ་ལ་གཞན་དག་གང་ལབ་མེད། ད་དེ་རྡོག་རྡོག་བཤད་ན་ངས་བློ་བཟང་རྒྱ་ངེད་གཉིས་ཀྱི་སྐད་ཆ་དེ་ངས་མར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ལབ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།